ཞོགས་པ་བདེ་ལེགས། Good morning ཚང་མ། ཀ་ལར་ཁྱད་མཚར་ཞེ་པོ་ཆགས་ཡོད། དེ་རིང་ཉི་མ་མི་འགའ་ཤས་ཨེ་པོའིན་མེན་ཊི་བཟོས་བཞག་ཡོད། ཁ་སང་ཉི་མ་གུང་ཁ་ལ་ཨེ་པོའིན་མེན་ཊི་བཟོས་རེད་ད་ར་ཡ་འཇོག་ལང་ག་ཅི་ལ་བ། ཟླ་བ་3་རྗེས་ལ་ཨེ་པོའིན་མེན་ཊི་རག་ཟེར་ར། ཟླ་བ་3་ད་ཨེ་པོའིན་མེན་ཊི་བཟོས་ནི་ཟླ་བ་3་རྗེས་ལ་འགྲིག་གི་ད། ནེག་སི་ཟླ་བ་3་དུས་ཚོད་སླེབས་ར། ད་སང་ཉིན་ཨེ་པོའིན་མེན་ཊི་ཡིན་ན། འདི་དགོང་དག་ཉི་མ་གཅིག་སྔོན་ལ་ར་ཕོན་ལས་ག་ལ་ལབ་བ། ཁྱོད་མི་འགའ་ཤས་ཨེ་པོའིན་མེན་ཊི་དེ་ཨེ་ལི་ཇི་བལ་ཆགས་ཀྱི་མ་རེད་ལབ་ག་ཅི་ན་ན། འདི་པར་འདི་ལ་གུང་ཁ་ང་ཚོ་ཟླ་བ་གཅིག་དང་ཕྱེད་ཀ་ལེ་ཨོཕ་ཆགས་ས། འོང་འདི་ལེ་ཨོཕ་ཆགས་རྒྱུ་འདི་གི་རྒྱུ་ད། ཟླ་བ་གཅིག་དང་ཕྱེད་ཀ་ལེ་ཨོཕ་ཆགས་ན་ང་ཚོ་ཅིག་མེ་ཌི་ཀལ་ཆད་འགྲོ་གི་ད། ཡང་ལས་ཀ་བྱེད་ནི་མེ་ཌི་ཀལ་ཡ་རི་ནིའུ་ཆགས་འགྲོ་གི་ད། འོ་དེ་བྱས་ནི་མིག་ཨེ་ལི་ཇི་བལ་མ་རེད་ལབ་ས་སྤྲད་ཡོང་དོན་མིག་སྟོན་ར་མ་ས། དེ་ལས་ནི་ད་མིག་འདི་དེ་ཨེ་ལར་ཇི་ཆགས་འདུག་སྟོན་འོང་སྟོན་འོང་བསམ་ནི་ཨེ་འདྲ་བྱས་ནི་ལྷག་ས་ར། ཨེ་པོའིན་མེན་ཊི་བཟོས་དུས་ནི་ཨེ་འདྲ་ཆགས་ས་ར་གནས་ཚུལ། ད་ངས་ཁ་སང་སྒོ་ནས་ཅིག་བཟོས་ར་ད། ཡུན་རིང་པོ་རྗེས་ལ་ཅིག་ར། ཨ་ནི་ཀུན་སེན་ཊར་ལ་རག་མ་སོང་ར། མེན་ཧ་ཊན་གྱི་དེ་ག་རེ་སྨན་ཁང་བརྗོད་མ་རེད། འོ་དེ་ར་ཡུ་ནི་ཡན་སྨན་ཁང་རང་རེད། ཨ་ནི་འོ་དེ་ཕ་གི་ལ་ད་དེ་རིང་ཨེ་པོའིན་མེན་ཊི་དེ་དེ་རིང་ག་རེད་ཨ་འགྲོ་དེ་ཡོད། གནམ་གཤིས་ད་ལབ་ཡོད་པ་ར་དེ་རིང་གནམ་གཤིས་པར་ཕེག་ཊི། ད་བྷ་རའིཊ་ནེ་སི་ག་འདྲ་འགྲིག་ཡོད་མེད་ཧང་མ་སི་ར་ཏིས་ལོ་བཏང་ཡིན། འདི་ཨའི་ཕོན་ནས་བི་ཌིའོ་རྒྱག་དུས་ཙམ་པ་ཕྱི་ལོགས་ཉི་མ་ཚ་བོ་ཡོད་ན་རྗེས་ལ་ཡ། བི་ཌིའོ་ཨེགས་པོར་བྱེད་ར་ཡུ་ཊུབ་ནང་ལ་དཔེ་ཀོ་ལི་ཊི་འདི་དཔེ་ག་ལ་སྐྱབ་ཤ་འགྲོ་ཀ་ལར་ལེ་སི་འགྲོ་ཆགས་ཡོད། ད་གྲིབ་ནག་སའིཌ་ལས་གྲིབ་ནག་སའིཌ་ལས་ན་ཡང་ཡག་པོ། དེ་འདྲ་རེད་རྗེས་ལ་ཕ་གི་ལ་ར་སྟོན་གོ། འདི་ཆ་ཡིན་སོང་། Long live Shu Love Land. Thank you, thank you. ད་ང་གཉིས་ཧོར་འགྲོ་གི་རེད། ལགས་སོ། ད་ཨ་ཅག་ང་གཉིས་དེ་མེན་ཧ་ཊན་གྱི་མིག་སྨན་ཁང་སྟོན་ག་སླེབས། ཨ་ནི་ང་ཨེ་པོའིན་མེན་ཊི་ཡོད་ར་ཡ། དེ་ལ་སླེབས་མིག་བརྟག་དཔྱད་བྱས། བརྟག་དཔྱད་ཡོད་ཡག་པོ་བྱས་ར་ས། ད་ངས་ད་གིན་ལབ་པ་ནང་བཞིན་མི་འདུག་ཨ་རི་སླེབས་ནས་མིག་ཅེས་སྟོན་ར་མ་སོང་ར། ཕའི་ནལ་ལི་དེ་རིང་ཐེངས་མ་དང་པོ་སྟོན་ར་སོང་ར། ཨ་ནི་འོ་དེ་དུས་མིག་ཚང་མ་བརྟག་དཔྱད་ཡག་པོ་བྱས་ར་སོང་། ཨ་ནི་དེ་སི་ཊོར་ཅིག་འགྲོ། ད་ལྟ་DSW འགྲོ་ཕྱིན་པ། ཧང་གོ་ཅིག་སི་ཊོར་དེ་ནང་ལོགས་ལ་ཧང་གོ་ཅིག་ཉོས་ཡིན་ར། ཨ་ནི་ད་ང་གཉིས་འདི་ནས་མར་འགྲོ་ར། འདི་34་འདི་འདི་ནས་ཕར་གོམ་པ་རྒྱག་དུས་ཀེ་ཊའུན་རྩ་ལ་ཡོད། ཀོ་རི་ཡན་ཊའུན། འོ་དེ་ཀེ་ཊའུན་ལ་ང་གཉིས་ལན་ཆི་ཕར་ཟ་གོ་ལེ། ན་སྡེ་བ་ཡོད་ལ་ད་ཚང་མ་ཡ་དེ་མེག་ཌི་འདྲ་བོ་དེ་ཡ་མེག་ཌོ་ནལ་འདྲ་བོ་དང་ཕ་རའི་ཁ་ལག་རྐྱང་རྐྱང་རོ། ཨ་ནི་ཀེ་ཊའུན་འགྲོ་ན་ཡང་ཁ་ལག་རང་ཡོད་ར། འོ་དེ་ད་ལྟ་ཕར་འགྲོ་ཁ་ལག་ཟ་འདི་བྱེད་ཡ་རེད། ད་ནིའུ་སི་རི་པོར་ཊི་གནམ་གཤིས་ཀྱི་ནིའུ་སི་རི་པོར་ཊི་དེ་ཡང་མགོ་གཅིག་བྱེད་འོ་ར། གནམ་གཤིས་ཡ་ཡག་པོ་འདུག། ཉི་མ་ཤར་གི་འདུག་ཨ། དེ་རིང་ཉི་མ་ཡོད་ཨ། ཚེས་པ་ཚེས་ཡས་ཀྱི་ཉི་མ་ཚ་བོ་ཅིག་ཡོད་ཨ། འོ་ནི་མི་འདུག་རོ་ཨ། རླུང་བུ་གྲང་མོ་བྱས་གནམ་གཤིས་འདི་ཡག་པོ་ཡོད་ཡག་པོ། ཨ་ནི་ད་གིན་འཇོག་ཅིག་ག་རེ་ལངས་སོང་ལབ་པ། མིག་ཅེག་བྱེད་དུས་ཙམ་པ་ལ་འདི་མིག་ཡོད་ནང་ལོགས་རེ་ཊི་ན་སའིཌ་ནང་ལོགས་གང་ཚ་ལྟ་ཡ་ཆེད་དུ་མིག་ཌའི་ལེཊ་བྱས་ལི་ཀུའིཌ་ཅིག་བླུག་གི་འདུག་ཨ། འོ་དེ་ང་དེ་རིང་བྱེད་ཀྱི་ཡིན་པས། རྗེས་ལ་བྱེད་ཀྱི་ལ། ད་ལེན་ལེ་ཚར་ར་ང་དེ་རིང་བྱེད་ཀྱི་ལ་ཡིན་པ། འོ་དེ་ལི་ཀུའིཌ་བླུག་ར་ཡ། མིག་བདེ་བོ་མི་དགོས་ཆགས་ཀྱི་རེད་ལ། ད་ལ་ཆུ་ཚོད་3་ཟིན་ག་ལ་མིག་མཐོང་གི་མ་རེད་ད་ལ་ཟེར་ར། ཡ་བྷ་ལར་འགྲོ་ཆགས་ཀྱི་རེད་ལ་ཟེར་ར། ཨ་ནི་ཌོག་ཊར་འགྲམ་ཅེག་བྱེད་ཚང་མ་བྱེད་ཚར་ད་མར་ཐོན་ར། ད་ལྟ་སི་ཊོར་ནང་འགྲོ་ར། བད་ཁོ་ར། མིག་ཞ་ར་ཞ་ར་ཆ་ཞེ་ན་ལ། མི་ཡ་གདོང་པ་ནི་བྷ་ལར་ཆགས་ཀྱི་འདུག་ར། ཀ་ལར་དང་ཅིག་ཁ་ལོ་ཡི་གེ་ད་མཐོང་གི་ཁོ་ར་མི་འདུག་ཞེ་ན། ཨེ་འདྲ་ཞེ་ན་ཚོ་ཆ། ཨེ་འདྲ་ཚོ་ལེས་ཀྱི་མིག་ཡ་མ་མཐོང་ངེས་ཅིག་ཡིན་ན། ཨ་འདྲ་ཞེ་ན་ཚོ་དཔེ་འདུག་ཨ་བསམས། ང་ད་བད་ཁོ་ར་ཁ་ཀུ་ཤི་མ་མཐོང་ཡ་དེ་འདྲ་ཆགས། ད་ད་ལྟ་ད་དཔེ་ཡག་པོ་ཆགས་ད། ད་ད་ལྟ་ཧ་ལས་ཧ་ལས་བརླག་འགྲོ་ད། ད་ལྟ་ད་དཔེ་ཡག་པོ་མཐོང་གི་འདུག་མིག་མཐོང་ར་སེམས་པ་སི་སང་ཆགས་ད་འཇོག་ཚུགས་ར། ཨ་ཅག་དེ་རང་ལ་ཐེངས་མ་ག་ཚོད་ཡར་མར་འགྲོ་ཚར་ཡོད་འདུག་ཨ། དེ་གླིང་རྗེ་མ་མཐོང་ཡ་ཅོ་དེ་ད་ལྟ་དོ་སྣང་ལས་སྙིང་རྗེ་བྲལ་མཐོང་། ད་ད་བི་ལིང་གསུམ་བྱས་སྒོ་གང་ལ་ཧ་འདྲ་སྙིང་རྗེ་མོ། ཨོ་ཀེ། ལགས་སོ། འདི་ལ་34་འདི་འདུག་ཡང་ན་ཕར་འགྲོ་ཡ་རེད། ཡང་ན་མར་འགྲོ་ཡ་རེད་ལགས་སོ། ཨ་ལེ་ད་ང་དྲན་པ་སོས། 33་རང་ལ་ད་ཡོད་མ་རེད་ར། དེ་34་རང་ལ་ད་ཡོད་མ་རེད་ར། ཡོད་མ་རེད། ཀེ་ཊའུན་དེ། 33་ནས་ཕར་འགྲོ་ཡ་ར། ད་དྲན་པ་སོས། ཁ་སང་ལས་ལས་ད་རོགས་པ་མཉམ་དུ། ཁོ་ཚོ་མོ་ཊ་ཡོད་ར། ཁ་བསྡུ་ལས་ར་ཧ་གོ་མི་འདུག་ད་ང་ཨོལ་མོ་སི་ལོ་གཅིག་རྗེས་ལ་འདི་ནས་མ་གོམ་པ་རྒྱག་འོར་ད་བསམ་ནམ་ཨ། ཧེ་ཊི་ལ་ཤི་ད་ཧེ་ཊི། རེད་ཊི་རེད། ཨོ། ཊི་ག་ཅི་དེང་སང་ག་རུ་མི་འཇུ་ད། ཞེ་ན་ད་ལོ་གཅིག་རྗེས་ལ་ཡོད་ད། ལོ་གཅིག་རྗེས་ལ་དྲན་པ་ལ་ང་འོ་ར་ཏིས་དྲན་པ་ལ་གི་རོ་ཆེ་ཇོ། དེ་ལས་ར་ཞི་ནི་ཏིས་ཧ་འོ་ད་དེ་ནི་དུ་སྟོན་མ་ར། ཉི་མ་སྨན་ཁང་ཡོད་ཨ་ཅག་འདི་32་ར། སྨན་ཁང་འདི་རེད། 28་སའིཌ་ལ་རེད་ར། ཨ་ནི་འདི་རེད། ཨེ་ཝེ་ནིའུ་དང་པོ་ར། ང་འདི་བཞིན་མཚམས་མཚམས་བསྡད་བུ་དུ་གོམ་པ་གན་ལི། ཞུ་ལེ་འོང་ཧའོ་ཡ་སྐར་མ་20། 25། ཨོལ་མོ་སི་ཆུ་ཚོད་ཕྱེད་ཀ་ཙམ་ཅིག་སླེབས། ཀེ་ཊའུན་སླེབས་སོང་། ཁ་སང་འདི་ངས་ནས་ཅིག་སླེབས་ར། དེ་དུས་ངའི་གྲོགས་མོ་སླེབས་ར། ཁོང་ཚོའི་མོ་ཊ་ཡོད་རེད། འདི་ནས་ཌའི་རེག་སླེབས་དུས་གོམ་པ་གན་ནས་ཞེ་དྲག་འགྲོ་ཡོད་མ་རེད། ཁ་ལག་ཟ་ནི་ཁ་ཁ་ཐུག་འགྲོ་ཤག་འདི་ནི་མ་ལེ་ལོས་ཅིན་གོམ་པ་རྒྱག་འདི་ནི་མ་ཏིས་སྟོན་གོ། ད་ཡོད་ད་ཁ་ལག་གང་བྱུང་མང་བྱུང་། བར་བི་ཀིའུ་ཁང་དེར་ག་འགྲོ་ན་བར་བི་ཀིའུ་བར་བི་ཀིའུ་བར་བི་ཀིའུ། ནེལས། ཁ་སང་ང་ཚོ་ར་ནང་ལོགས་འགྲོ་ཉོས་ཨ་ནི་ཕྱི་ལོགས་ས་ཡིན་པ། དེ་ག་ནས་དེ་གས། ཕ་གི་ལ་ཡང་ཉོ་ས་ཅིག་སི་པའི་སི་ཁ་རེ་གོ་ཆུ་ཇང་ཆི་ཀེན། ཆེ་རེ་ཞེ་ང་གཅིག་པོ་ཆོ། གཉིས་ཀ་ས་ནས་ཧོ་དོ། འདི་སའོ། ཀིམ་བབ་ཅིག་སའོ་ང་། ཀིམ་བབ་ག་རེ་གས། འདི་ཁ་ལག་བཀྲུ་དགོས་བྱས་ཀྱི་རོ་འདི་ཉོ། ཕ་གི་ལ་ཟ་ས་ད་ཡོད་རེད་ར། ཡིན་ནའི་ཕ་གི་ལ་ཟ་མེད། འདི་ལ་བསྡད་འོ་བསམ། ཕྱི་ལོགས་ཨོ་པན་ཨེ་རི་ཡ། ཨ་ནི་ཨ་ཅག་གིས་དེ་པབ་ལིག་ཊོའི་ལེཊ་དང་རེསི་རུམ་འདི་ལ་ཡོད་རེད་ལབ་སི་ར། གཅིག་འགྲོ་ཡིན་ད་ར། ཊེག་ནོ་ལོ་ཇི་ཡ་ལབ་ཅིག་འོ་དེ་རེད། ཁ་ཆེ་ལ་ད། གསང་སྤྱོད་འཁྲུ་བ་ཡོད་ཡག་པོ་འདུག་གཙང་མ་འདུག་གསང་སྤྱོད་ཀྱི་སིཊ་ཀ་བར་ལ་པ་ལ་སི་ཊིག་རོལ་ཁོ་ར་ཁོ་ར་སྐོར་ར་རྒྱག་དེ་བ་ཊན་འདི་ནེམ་གི་ར་པ་ལ་སི་ཊིག་འདི་ཅིག་སྐོར་ར་རྒྱག་འདུག་སིཊ་གཙང་མ་ཡོད་དེ་ཡོད་ཡག་པོ། ལག་པ་འཁྲུ་ས་དང་ཚང་མ་དཔེ་ཡག་པོ་འདུག་འདི་འོ་འདི་གཅིག་པོ་གཅིག་མཐོང་ར་ད་ཨ་རི་ལུང་པ་རེད་ཤག་ལབ་ཅིག་གཅིག་ཡོད་ཨ། མཐུན་རྐྱེན་འདི་འདུག་ལབ་ཅིག་ཨ། གཞན་པ་འདི་ལ་གསང་སྤྱོད་འདི་འདི་ཚོ་ར། གསང་སྤྱོད་ལས་སླ་པོ་མཐོང་ས་གོ་ར་ཡོད་མ་རེད། བཏང་ས་ཡོད་རེད། ལས་སླ་པོ་རག་གི་མ་རེད་ད། ད་ང་གཉིས་ལན་ཆ་གྲ་རྒྱས་པོ་ཞེ་པོ་ཆགས། མི་གཉིས་གཅིག་པུ་གཅིག་ལན་ཆ་ཨ། Grand lunch། འདི་མི་ཤེས་འདྲ་ཞིག་ད་ང་གཉིས་ཇོ་ཇོ་ཟ། འདི་གཅིག་པུ་ཚ་བོ་ཡིན་ས། འདི་ཚང་མ་འདི་རེད། གྲང་མོ་རེད་ད། ནེབ་ཀིན་ཕི་འདུག་འདི་ནང་བླུགས། ནེབ་ཀིན་འདི་ནང་བླུགས། འདི་དྲག་ཤོས་ནང་ལ་དེ་གཉིས་ཚང་མ་བླུགས། ཁ་ལག་མང་པོ་ཞིག་ཉོས་ཡོད་ད་ང་གཉིས། String beans དང་། འདི་ངའི་རེད། Pork kimbap། འདི་ཨ་ཅག་ག་ཅིག་veg kimbap། ཨ་ནི་འདི་རེད་ཤག་འདི་veg pancake ཡིན་ས་རེད། Egg free བྲིས་ཤག egg མི་འདུག་འདི་རེད། tofu དང་egg། ཨ་ནི་འདི་beef། སུབ་ཉོ་ལ་ས་འདི་beef རེད། རེད། Oh shit། ཀིམ་ཅི་མ་རེད། Spicy soft tofu stew། Seafood རེད་བ། ཨེའོ། Seafood ང་ཡི་ཟ་གི་མེད་ནི། ད་འདི་ནང་ལོགས་ལ་ཉ་ཅི་འདི་ཁ་རེ་འདི་ཅི་ཞིག་པུ་ར་ཡོད། ནང་ལ་ཁྱེར་ཏེ། ཧན། Seafood སུ་ཅི་ཟ་གི་མ། ད་དེ་ལ་ཡིན། ད་ང་འདི་སྒང་ནས་སུབ་དང་ཏོ་ཧྥུ་གཅིག་པུ་ལེན་ཡིན་གྱི། ཨ་ཅག་ཁྱེད་ཚོ་ཟ་གི་མེད་བ། ཧན། Seafood Seafood འདི་མཐོང་མ། ཨེའོ། ཀིམ་ཅི་སུབ་གཅིག་པུ་ཡིན་སོང་། ཨེ་འདྲའི་བི་ལོག་བྱེད་ཀྱི་བྱེད་ཀྱི་མི་གཅིག་ཀེམ་ར་ཐབ་ལ་བཀྱག་བྲོས་འགྲོ་ན། My camera ལས་གཅིག་པུ་ར། འོ་དེ་གཅིག་པུ་ལབ་བཞག་བྱས་ར་ནི། འགྲོ་ཡ་རེད་མགྱོགས་པོ་འགྲོ། ཨ་འགྲོ་འདུག་ཁ་རིམ་ཕ་ཆོས་ནི་མི་གཅིག་གི་སེམས་རོགས་བྱེད་ན་འོ་སི་རེད། གཞན་པ་ད་གཞན་པ་སུབ་ཟ་ཡ་ཡོད་མ་ར། ད་སུབ། ཨའི་ཅོ་ཐན། ང་ཨེ་འདྲའི་གཅིག་པུ་བྱེད་ཡ་རེད། ད་འདི་ནང་ལོགས་འདི་པུ་ར་ཡོད་རེད་ག་རེ། Squid ཆུང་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 དེ་འདྲ་འདུག་ཨ། འོ་དེ་འདྲ་ཚང་མ་ཡོད། ཨེ་འདྲའི་སྔོ་ཨེ་མི་སྔོ་ན་ད་ང་ཡི་ཟ་ངེ་འགྲོ་ས་མ་རེད། གང་ནས་ཨེ་འདྲའི་གཅིག་པུ་སུབ་གཅིག་པུ་བཏུང་ཨེ་ཅོ། ཨོ་ཁེ། ད་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡ་ཡིན་ར། ཡིན་ནའི་བི་ལོག་གིང་བྱས་ནས་བཞག་ཡ་མེད། གཅིག་ད་ཟ་ཐུབ་བྱུང་། Pork kimbap ཟ་ཐུབ་བྱུང་། ཨོ་འདི་ཡོད་ཞིམ་ཉག་པོ། ཡ་འདི་གཉིས་འདུག་དེ་ཅི་ནས་ཟ་རེད། ཝའོ། ཁ་ལག་ཁ་ཆུ་འཁོར་གྱི་འདུག་ད། ང་རེ་ནེབ་ཀིན། འདི་ཟ། ཁོ་ཚོ་འདི་མཉམ་དུ་སོ་ཡ་སོ་སི་བཞག་ར། འདི་རེད། འོ་འདི་ཚོ་ཞིམ་པོ། ཨ་ནི་པི་ཀལ་ཅིག་ཉོས་ར། པི་ཀལ་ཡོད་ཞིམ་ཉོ་ཅིག་ཀྱང་ད། འདི་ཆེ་དྲགས་སོང་ངས། ཆེན་པོ་ཡོད་འདུག་ར་ཡ། ཁོ་ལ་ཡང་། ཨེ་འདྲ་ཟེར་རེད། འོ་ཞིམ་པོ་འདུག་ཨ་མ་ཡོད་ཕི་རེ་ཤི་འདུག་ཁ་ལག་ཚང་མ་ཕི་རེ་ཤི། དེ་རིང་ང་ཅི་ཌེ་ཊི་ཚང་མ། དེ་ད་ཁ་ལག་ཡག་པོ་བྱིན་ཏེ་འོང་དེ། ཞིམ་པོ་ཞིམ་པོ་ཡོད་རེད། ཨོ་ཁེ། ད་དེ་རིང་ཉིན་མོ་གི་བརྙན་ཐུང་འདི་དེ་ག་རང་ཡིན། དེ་རིང་ཞོགས་ཀས་སྨན་ཁང་འགྲོ་ནི་ཡ་མ་ཏིས་ཁ་ལོག་རེད། ཏིས་དམིགས་བསལ་གྱི་ཁྱམས་ཁ་དེ་འདྲ་ད་གས་འགྲོ་མེད་ར་ཡ། ད་ནི་ལན་ཆི་ཟ་ཡ་མ་ར། ལན་ཆི་དེ་ཀེ་ཊའུན་རྩ་ལ་ཡོད་དུས་ཙམ་པ་ལ་འོ་དེ་ཟ་ག་འགྲོ་ཅི་ཟ། ཨ་ནི་འདི་ག་རེ་ད་གིན་ངའི་བརྙན་ཐུང་ནང་ལ་ཡ་ལ་ཡི་ད་ག་རེ་གོམ་པ་རྒྱག་ནས་འགྲོ་དེ་དུས་ཙམ་པ་ཡང་སའིཌ་ལ་སྐད་ཚ་བོ་དང་འོ་དེ་ཡག་པོ་གོ་ཡ་མེད་གང་ཞིག་ར་ཡ། ངས་ག་ལ་ཡི་ལ་ན་ང་ད་གིན་མིག་བརྟག་དཔྱད་དཔེ་ཡག་པོ་བྱས་ར་དེ་རིང་ཡ། མིག་དེ་ག་རེ། ད་ཨམ་ཆི་གི་ད་མིག་གི་ཌོག་ཊར་ལབ་ཀྱི་ར། ད་ཨོཕ་ཐལ་མོ་ལོ་ཇིསི་མོ་རང་ལོ་ཆུང་ཆུང་ཞིག་འདུག་ར་ཡ། ཡག་གྲས་བརྟག་དཔྱད་ཡག་པོ་བྱས་ར། ཨ་ནི་མིག་ནང་ལོགས་ལ་ང་ཚོ་གི་ད་ལྟ་དེ་ང་ཚོ་མིག་གི་པ་ཝར་ལབ་ཀྱི་ར། མིག་གི་པ་ཝར་ནི་ང་དཔེ་ཡག་པོ་འདུག་ལབ། མི་དེ་ཡོ་ཡོ་ཡག་པོ་འདུག་ལབ། ཚང་མ་ག་ལ་མིག་གཉིས་ཀ་དཔེ་ཡག་པོ་འདུག་ལབ་ར། ཨ་ནི་མིག་གི་ང་ཚོ་རེ་ཊི་ན་ལབ་ཀྱི་ར། ནང་ལོགས་སྦུག་ལ་ད་ལྟ་མིག་གི་མཐོང་བ་མེན་ང་ཚོ་མིག་རིལ་གྱི་ནང་ལོགས་བརྗོད་མ་རེད། འོ་དེ་ནང་ལོགས་ལ་ནི་གནས་སྟངས་ག་འདྲ་འདུག་མི་འདུག་ད་ལྟ་ང་ད་ལྟ་བར་དུ་ང་ཅེག་ལྟ་མ་མྱོང་། ཨ་ནི་འོ་འདི་ལྟ་གིན་པས་ལབ་ས་ཡ། ང་ལ་སོ་འདི་ལྟ་ཡ་ཡིན་ན་མིག་འདི་ནང་ག་རེ་དང་པོ་འདི་ཌའི་ལེཊ་བྱེད་དགོས་ར། ཌའི་ལེཊ་བྱས་ལ་ཁོང་ཚོ་ལི་ཀུའིཌ་ཅིག་བླུག་གི་རེད། ཨ་ནི་འོ་འདི་གི་ཆུ་ཚོད་གཉིས་གསུམ་ཆུ་ཚོད་གསུམ་བར་དུ་མི་འདའ་ཁྱེད་རང་མིག་ཡག་པོ་མཐོང་གི་མ་རེད། བྷ་ལར་འདྲ་བོ་ཆགས་ཀྱི་རེད་ལབ་ས་ར་ཡ། ཨ་ནི་བྱེད་ཀྱི་ཡིན་པས་ལབ། ང་བསམ་བློ་བཏང་ཡིན། ད་ཡང་རྗེས་མ་ཨེ་པོའིན་མེན་ཊི་ཅིག་ལེན་ཡང་ས་ཕར་བར་དུ་འགྲོ་དུས་ཚོད་ཞིག་བཏོན་ནས་འགྲོ་དགོས་ར་ཡ། འོ་འདི་དུས་ཚོད་འདི་སེབ་བྱས་བྱས་དུ་འོ་འགྲིག་གི་རེད་ལབ་ཡིན་ར། ང་མིག་ལ་ཁོ་འདི་བླུགས་ས། ལི་ཀུའིཌ་འདི་བླུགས་ས། ལི་ཀུའིཌ་བླུགས་ནས་ནི་ཕྱི་ལོགས་ལ་མར་ཐོན་ར། སྐར་མ་5་ནང་ལོགས་ལ་ནི་ག་ལེ་ག་ལེ་ཅིག་བདེ་བོ་མི་ཡོད་ཆགས་འགོ་བཙུགས། ཨ་ནི་དེ་ནས་སྐར་མ་10་ཡ། སྐར་མ་10་ལ་ནི་ཅིག་མིག་གཙང་མ་མེད་གི་འདྲ་བོ་ཅིག་ཆགས་ར། ཨ་ནི་དེ་ནས་ག་ལེ་ག་ལེ་མི་འདའ་ཡི་གེ་ཡོད་ཡི་གེ་ཕོན་ཨེ་འདྲ་ལྟ་ར་ཡ། ཕོན་གཅིག་པུ་མཐོང་གི་མི་འདུག་ཡོད་ཅོ། བེད་ཁོ་ར་ཡ་འདི་ཆ་ཤི་ད་ང་ར་ཡིད་མ་ཆེས། མིག་མ་མཐོང་ན་ཨེ་འདྲ་ར་ལས་ཨེགས་པི་རི་ཡན་སི་ཅིག་ཡོད་ར། ད་ཚོར་བ་ད་ལྟ་བར་དུ་ལེན་མྱོང་མེད་ར། འོ་འདི་ཚོར་བ་འདི་ལས་ཀྱི་ཡི་གེ་ག་ཚོད་བཏང་ཤེ་ན་མཐོང་གི་ཁོ་ར་མི་འདུག་ར་ཡ། ཕོན་ལྟ་ར། ཕར་ཕྱོགས་ལ་ཊི་ཝི་བཏང་པར་འདུག་ར། ཊི་ཝི་པར་རྒྱུ་དེ་ཨ་ནི་ང་ཡི་གེ་འདི་མི་འདའ་གསལ་ལ་མ་གསལ་ལ་མཐོང་གི་འདུག་ག་ལ་ན། ཡི་གེ་བོལ་ཌི་ལེ་ཊར་ཆེན་པོ་ཆེན་པོ་བྲིས་ཡོད་དེ་འདྲ་འདུག་ད་ར། ཡི་གེ་ཆེན་པོ་དེ་ཚོ་མཐོང་གི་འདུག་ཡ། ཨ་ནི་ཊི་ཝི་ནང་ལོགས་ལ་མི་པུ་ར་དཔེ་ཡག་པོ་མཐོང་གི་འདུག་ད། ཨ་ནི་ཚུར་ཕྱོགས་དེ་ལ་ང་ཨ་ཅག་མཉམ་དུ་སྐད་ཆ་བཤད་ར། ཨ་ཅག་མཉམ་དུ་སྐད་བཤད་དུས་ཨ་ཅག་གི་གདོང་པ་འདི་ཏི་གསལ་ལ་མ་གསལ་ལ་འདྲ་བོ་ཆགས་འགྲོ་གི་འདུག་ར། ནང་ལོགས་ཅེག་བྱས་ཚང་མ་བྱས་དཔེ་ཡག་པོ་འདུག་ལབ་ས་ར། ངེད་ཀྱི་མིག་གི་པོརོབ་ལེམ་དེ་མང་འདི་རེད་ཤག་མིག་འོག་གི་ཟི་མ་བརྗོད་མ་རེད། ཟི་མ་དེ་མིག་ནང་ལོགས་ལ་ཡར་སྦུག་ལ་འཛུལ་འདུག་ཨ་ནི་འོ་འདི་ཨེ་འདྲ་ཟི་མ་གསུམ་ཡར་འཛུལ་འགྲོ་གི་འདུག་ལབ་ས་ར། འོ་འདི་བྱས་ན་ཁྱེད་རང་མིག་ཟབ་ར་ལངས་ཡ་པོ་ར་འོ་འདི་རེད་ཤག་ལབ་ས་ར། ཨ་ནི་འོ་འདི་ཨམ་ཆི་འདི་གི་འདི་ཊུ་ཛར་གི་རྩ་བ་ནས་ཡར་བཀོག་སོང་། ཨ་ནི་ཨེ་ལ་མ་འོངས་པ་མི་ཨེ་འདྲ་རང་ཅག་སྐྱེ་སྲིད་ཀྱི་རེད། ཡང་པོརོབ་ལེམ་འདུག་ན་ཕར་ལ་ཤོག་འགྲོ་ལབ་ས་ར། ད་ང་མིག་ཅེག་བྱས་ཚར་ཡིན་ར། ད་ཚང་མ་ཚར་ཚར། ཨ་ནི་ཨ་ཅག་གིས་དེ་རིང་ཅེག་བྱས་ར། ད་ང་གཉིས་རྗེས་ལ་མིག་ཅེག་བྱས་ཚར་ར་ཡ། ཨ་ནི་དེ་ནས་མར་ཐོན་ནས་གོམ་པ་རྒྱག་འགྲོ་བསྡད་པ། འོ་དེ་རྩ་ལ་DSW་གི་ཤོབ་ཅིག་འདུག་ར་ཡ། སྒང་ལ་ཀི་ལེ་རེན་སི་ལབ་ནས་བྲིས། ཨ་ནི་30%་ཨོཕ་ཡོད་ར་ལབ་ཤག་ད་ང་གཉིས་དེ་ཨ་སྟག་འགྲོ་སྟག་འགྲོ་ར། ཨ་ནི་ཧང་གོ་དེ་འདྲ་འདུག་ད་ཧང་གོ་དེ་འདྲ་སྙིང་རྗེ་མོ་དཔེ་མཐོང་སོང་ད་ར། ཁ་ཤས་ད་ཀ་ལར་མཐོང་གི་ཡོད་ར། ད་ཧང་གོ་སའིཛ་ག་རེ་ཡིན་པ་མིག་མཐོང་གི་ཁོ་ར་མི་འདུག་ར། ད་ང་ཨ་ཅག་ངེད་ཀྱི་ཨ་ཅག་ལ་ཕོན་བཏང་ཡིན་པ། ཧང་གོ་ག་འདྲ་སྙིང་རྗེ་མོ་འདུག་ལབ་ནས་བི་ཌི་ཡོ་ཀོལ་བྱེད་དུས་ར། བི་ཌི་ཡོ་ཀོལ་བྱས་ལ་དང་པོ་མོ་མིང་མཐོང་གི་མི་འདུག་པར་གསལ་ལ་མ་གསལ་ལ་ཞིག་འདུག་ད་འོ་དེ་མོ་བ་ཅིག་པོ་རོ་ཕའིལ་པིག་ཅར་དེ་ཡིན་པ་ཧ་གོ་གི་འདུག་ར། ཨ་ནི་ངས་འོ་དེ་བཏང་ཡིན་པ། རྗེས་ལ་མོ་ཕོན་བཀྱགས། ངས་འདྲ་བཞིན་བི་ཌི་ཡོ་དེ་འདྲ་བཞིན་ཧང་གོ་དེ་ཚོ་སྟོན། ག་འདྲ་སྙིང་རྗེ་མོ་འདུག་འདྲ་བཞིན་ལྟ་ར། འོ་དེ་སྐད་ཆ་བཤད་ཤུགས་པ་ར་ལ་མི་འདས། ག་ལེ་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 མིག་ཡོད་ཡོད་ཞེ་ན་ཚོ་བས་ཁོ་ར་ཞ་ར་འགྲོ་ཆགས། མིག་ཡ་བསམ་བློ་བཏང་དང་ཧང་གོ་དང་ག་འདྲ་ཆེན་པོ་ཡོད། ཧང་གོ་ཡ་ཧང་གོ་གི་ཀ་ལར་ཡག་པོ་མིག་ན་མཐོང་གི་མི་འདུག་ཞེ་ན། ཧང་གོ་དཀར་པོ་ཡིན་པ་ཧ་གོ་འདུག་ཧང་གོ་ནག་པོ་ཡིན་པ་ཧ་གོ་འདུག་ར། ཀ་ལར་གཞན་པ་ད་ཡག་པོ་ཧ་གོ་གོ་མི་འདུག་ཧང་གོ་ཡི་སའིཛ་ད་ག་བ་ག་བ། ང་འོ་འདི་དཀྱིལ་མ་ལ་ངེད་ཀྱི་བི་ལོག་གིང་བྱེད་ཀྱི་ད་དུས་ཚོད་ཅིག་ཡོད་ར། ཀླད་པ་ན་དྲན་པ་བརྗེད་ཤི་ར། ད་འོ་དེ་བི་ལོག་གིང་བྱེད་ན་ད་ང་ག་ཚོད་ཀྱི་འདི་གམ་མཐོང་གི་མེད་ཨ། འདི་ད་ཅིག་རི་ཀོཌ་འདྲ་བོ་ཆགས་ཡོད་ར་ཡ། ང་རང་རྦད་དྲན་པ་བརྗེད། མིག་མཐོང་གི་མི་འདུག་ར། འདི་ག་ལ་ཧང་གོ་སྟོན་བི་ཟི་ཆགས་བསྡད་ཡོད་ར། སྐད་ཆ་བཤད་བསྡད་ཡོད་ར། རྗེས་ལ་ང་བསམ་བློ་ཡག་པོ་བཏང་ཡིན་ར། ཏིས་ནས་ཨེ་སམ། ད་ག་ལེ་ག་ལེ་ད་ང་དཔེ་མགོ་ན་མཁན་འདྲ་བོ་བྱས། ད་ང་མིག་འདི་ཚོ་ཅིག་ཡ་མགོ་ན་མཁན་འདྲ་བོ་ཅིག་ཁྱད་མཚར་འདྲ་བོ། མགོ་ཡུ་འཁོར་སྐྱོ་འདྲ་བོ་ཡ། ཐ་མ་མཐོ་དམན་ར་སི་སྐྱོ་འདྲ་བོ་ཨེ་འདྲ་བོ་ཆགས་བསྡད་ཤག་ཅིག་ཁྱད་མཚར་ཞུ་བདེ་བོ་མེད་སྐྱོ་འདྲ་བོ་ཅིག་ཆགས་བསྡད་ཤག་ར་ཡ། ཧང་གོ་ཅིག་བདམས་ཡིན། ཨ་ནི་འོ་འདི་ང་རོགས་པ་ཨ་ཅག་ཡོད་ར། མོ་གི་སའིཛ་འདྲ་བོ་ལྟ་རོགས་བྱེད་ཕྱིར་རེད། ཨ་ནི་ཧང་གོ་ཉོ་ས་དེར་ཕར་འགྲོ། ད་དཔེ་ཆེ་ཚུར་སླེབས། ཨ་ནི་འདི་ནས་ང་གཉིས་ག་ལེ་ག་ལེ་འདི་རྗེས་ལ་ངས་ཧང་གོ་ག་རེ་ཧང་གོ་གཞན་པ་འདི་ཚོ་པར་ཏིས་ཏིས་རྒྱག་ད་ཡ། འོ་འདི་འདུག་མིག་ག་ལེ་ག་ལེ་ཡ་ཁ་ལོར་མཐོང་ཡ་དེ་ལི་དོ། ཡ་མིག་གི་ཌའི་ལེཊ་བྱེད་རྒྱུ་ཅིག་ཡོད་མ་རེད་ད། འོ་དེ་མིག་གི་དུས་ཚོད་དེ་རྫོགས་འགྲོ་གི་ཡོད་ས་ར། ང་ག་ལེ་ག་ལེ་ཧང་གོ་དེ་ཚོ་ཧང་གོ་ཡི་ཚོས་གཞི་སྙིང་རྗེ་མོ་མཐོང་གི་འདུག་ཨ་ནི་ཧང་གོ་གི་སའི་ཛི་ཡང་ཅིག་མཐོང་གི་འདུག་ཡ། དེ་རྗེས་ཨ་ནི་མ་ད་ལྟ་དེ་ཧ་རེ་ཚོང་ཁང་དེ་ནས་མ་ང་གཉིས་ཐོན་འགྲོ་ཡ་དུས་ཚོད་ཞིག་ད། འོ་དེ་དུས་ང་མིག་གཙང་མ་གཙང་རྐྱང་ཆགས་ཚར་ཤག་ཡོད་ཡོད་གཙང་མ་ཆགས་ཚར་ཤག་ངས་འདི་དུས་བི་ལོག་གིང་བྱེད་ཡིན་པ། ང་དྲན་པ་འདི་ངས་དྲན་པ་བརྗེད་དོ། ངས་ལ་ཡ་ལ་ད་ང་ས་ཐང་གི་ནི་བི་ལོག་བྱས་དང་དྲན་པ་དཔེ་བརྗེད་ཤག་ལ་ཡིན་པ། ང་བི་ལོག་གིང་བྱེད་ར། ཨ་ནི་གཅིག་འདུག་ཉི་མ་གསར་བ་ཤར་རྒྱུ་འགྲོ་ཞི་ན་ཚ་ལ་ཨ། ཉི་མ་གསར་བ་ཤར་རྒྱུ་འགྲོ་བྱས་གཅིག་ཡ། སི་སང་ཆགས་རྒྱུ་འགྲོ་ཡ། སེམས་པ་སྐྱིད་སིང་བྱེད་རྒྱུ་འགྲོ། ཁྱེད་ཚ་འཚོ་བ་སྐྱིད་ཡོད་ཡོད་ཅོག་ཙོག་ཞིག་ལས་ར། བསམ་བློ་འཁོར་སོ་བྱེད་ལ་མི་བདེན་བསམ་སོ། ཨ་མ་མིག་ལས་དེ་མ་མཐོང་བ་ཆགས་ཙང་ད་ཡོད་ཡོད་ཁ་ལོ་བར་དཔེ་ཞེ་ན་ཚོ་འདུག་བསམ་སོ་ད། འཛམ་བུ་གླིང་མིག་གིས་མཐོང་ཡ་མེད་རྒྱུ་ཆགས་འགྲོ་གོ་ར། ང་ཕོན་ནང་ལོགས་ལ་ཡི་གེ་མ་མཐོང་ཡ་དུས་ཚོད་དེ་ཆགས་དུས་ཙམ་པ་ལ་ར། འོ་འདི་གཅིག་བྱས་ཨ་ནི། བི་ཌི་ཡོ་ཀོལ་བྱེད་དུས་ཙམ་པ་ལ་བེད་ཁོ་ར་འོ་དེ་དུས་མིག་གི་ཁ་ལོ་བར་ད་བི་ཞན་པིག་མཐོང་ཡ་མེད་རྒྱུ་ཆགས་ཡིན་ས་ར། མཐོང་ཡ་མེད་རྒྱུ་ཡིན་པའི་སྐབས་སུ་ཡིན་ས་ར། ད་དེ་དུས་ད་ང་ཧང་གོ་ཡང་ཅིག་ཡག་པོ་མཐོང་མི་འདུག་ད། སེམས་པ་གཅིག་ཆགས་སྐད་ཞེ་ན་ཚོ་འདུག་བ་བསམ། མིག་མེད་ན་ད་དཔེ་ཚ་འདུག་བ་བསམ་ཟེར་འཇོག་འོ་འདི་ལ་ངས་འཕྲོས་སུ་ད་ངས་འོ་འདི་ད་དུ་འགྲེལ་བཤད་རྒྱག་ཡིན་ར། ཨ་ནི་ད་སྨན་ཁང་ཁ་ལོ་རེད། ཨ་རི་ལུང་པ་ཡིན་ན་ཨེ་པོའིན་མེན་ཊི་འདི་ཚོ་དཔེ་ཆ་སམ་པོར། མིག་ཡིན་ན་རེད། སོ་ཡིན་ན་རེད། ཨམ་ཆི་སྟོན་ཡ་ད་ད་ལྟའི་ཨེ་པོའིན་མེན་ཊི་འདི་ཚོ་ཏིས་ཅིག་ད་ང་ཚོ་ད་ཡུ་ནིན་སྨན་ཁང་མ་ཞིག་འགྲོ་ཡ་ཡོད་མ་རེད། ཁ་ལ་ན་སོ་སོ་ཡུ་ནིན་གྱི་སྨན་ཁང་ལ་སྟོན་དགོས་ར་ཡ། ཨ་ནི་འོ་འདི་གི་ཨེ་པོའིན་མེན་ཊི་འདི་ཚང་མ་ཟླ་བ་2 ཟླ་བ་3་ཨེ་ནས་འགྱངས་བསྡད་འདུག་ར། ཨ་ནི་ཨམ་ཆི་སྟོན་ཡ་འདྲ་བོ་ཡིན་ན་ད་ལྟའི་ཅིག་ཡ་ཟླ་བ་1་རྗེས་ལ་འདྲ་བོ་ད། ཨ་ནི་བདུན་ཕྲག་3་རྗེས་ལ་འདྲ་བོ་ཨེ་འདྲ་རག་གི་འདུག་ར། གཞན་པ་ཕི་ཛི་ཀལ་ཐེ་ར་པིསི་ཡིན་ནའི་རེད། སོ་ཡིན་ནའི་རེད། མིག་ཡིན་ནའི་རེད། དཔེ་ཨེ་པོའིན་མེན་ཊི་དཀའ་ལས་ཁག་པོ་རེད། ཨ་ནི་ང་རང་ནམ་རྒྱུན་འདི་ཅེག་ཨབ་བྱེད་ཡ་གི་དེ་འདྲའི་དོ་སྣང་ཡོད་ར་ཡ། ཨ་ནི་སི་ཊིལ་ཨ་རི་ལ་སླེབས་ཚར་ནས་དེ་འདྲའི་ཁ་ལོར་སོ་སོ་བེད་བི་ཟི་ཆགས་དུས་ཙམ་པ་དོ་སྣང་དེ་ཚོ་བརླག་འགྲོ་ཡ་བྱེད་ཡ། ཨ་ནི་ཁྱེད་རང་ཚོ་ཡིན་པ་ཡིན་ན་ད་དེ་ཚོ་ཁ་ལོ་རེད། ངས་འདི་ལབ་དགོས་བསམ། དེ་ཚོ་གལ་ཆེན་པོ་རེད་ཤག་ལབ་བྱེད་ཡ། དུས་ཚོད་བཏོན་ནས་སོ་སོ་གུང་སེང་སྐབས་སུ་ཨ་ནི་སྨན་ཁང་འགྲོ་ཡ་ཚང་མ་ག་ལེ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 ་བྱས་ནས་ཨེ་འདྲ་བྱས་ནས་སྟོན། ད་མི་ཚང་མ་འགྲོ་གི་ཡོད་རེད་བསམ་གི་འདུག་ཨ་ནི་མ་འགྲོ་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཏིས་ཅིག་ཁ་ལོ་རེད། རི་མའིན་ཌར་འདྲ་བོ་ཡ་ཨེ་འདྲ་སྟོན་ན་ཡག་པོ་ཡོད་རེད་བསམ་གི་འདུག་དེ་འདྲ་འདྲ་ཨེ་པོའིན་མེན་ཊི་ལེན་ཡ་དང་ཚང་མ་སྨན་ཁང་འགྲོ་ཡ་དེ་ཚོ། ད་ང་ད་ལྟ་ཁ་སང་སྨན་ཁང་འགྲོ་ས་དེ་གི་ནེག་སི་གུང་སེང་སྐབས་སུ་ཡང་སྨན་ཁང་ཨེ་པོའིན་མེན་ཊི་གཉིས་ཡོད། ཡང་འོ་འདི་གི་ནེག་སི་ལ་ཡང་སྨན་ཁང་གཞན་པ་འགྲོ་ཡ་ག་ཅིག་རེ་ཕར་ལེན་དགོས་ཡོད། ཨ་ནི་ཨེ་འདྲ་ཨེ་འདྲ་ནེག་སི་ནེག་སི་ནེག་སི་ད་སྨན་ཁང་འགྲོ་ཡ་ད་སླེབས་བསྡད་རེད་ཤག་ད་ད་སོ་སོ་གུང་སེང་སྐབས་སུ་ག་ལེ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 ་འགྲོ་ཡ་རེད་ཤག་འོ་དེ་འདྲ་འདྲ་བོ་ཅིག་གལ་ཆེན་པོ་མཐོང་སོང་། ཨ་ནི་ཁྱེད་རང་ཚོ་གིས་སོ་སོ་གལ་ཆེན་པོ་རྩིས་བྱས་དེ་འདྲའི་སྨན་ཁང་འགྲོ་ཡ་དེ་ཚོ་རྗེས་ལུས་མ་ཐེབས་པ་ཅིག་ཨེ་འདྲ་བྱེད་ན་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི་དེ་ག་རང་ཡིན། ཨ་ནི་ཚང་མ་བརྙན་ཐུང་ཆུང་ཆུང་དེ་ཚང་མ་སྤྲོ་བོ་ཡོང་བའི་ཨ་ནི་རེ་བ་ཡོད། ཨ་ནི་ངེད་ཀྱི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་གུཌ་ནའིཊ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་བའི་བའི།